རླུང་འཕྲིན་ཉན་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ཁག་ཅིག་ཉན་རོགས་ཞུ། རྒྱ་གར་གྱི་མཐོ་སློབ་ཁག་ནང་རྒྱ་གར་གྱི་གནའ་བོའི་རིག་གནས་དེ་དག་གཏིང་ཟབ་ཁྱབ་སྤེལ་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་གསུངས་འདུག་ཕྱི་ཟླ་དང་པོ་གི་ཚེས་13ཉིན་སྐྱེས་ཡུལ་རྒྱ་གར་ཆ་ཏིས་གྷར་མངའ་སྡེའི་ཤྲི་ར་བི་ཤིང་ཝ་ཁ་གཙུག་ལག་སློབ་གཉེར་ཁང་དུ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་གྲུབ་ཅེས་པའི་བརྗོད་གཞི་གི་ཐོག་ལ་བགྲོ་གླེང་ལྷན་ཚོགས་དབུ་འབྱེད་དང་བཀའ་སློབ་གནང་ཡོད། སྐབས་དེ་ལ་གོང་ས་མཆོག་གིས། རྒྱ་གར་ནི་གནའ་བོའི་རིག་གནས་ཀྱིས་ཕྱུག་པའི་ཡུལ་ཞིག་ཡིན། རྒྱ་གར་གྱི་མཐོ་སློབ་ཁག་ནང་གནའ་བོའི་རིག་གནས་དེ་དག་གཏིང་ཟབ་ཁྱབ་སྤེལ་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད། ཉི་ཧོང་དང་རྒྱ་ནག་གི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་རྣམས་ལ་རིག་གཞུང་གི་གོ་རྟོགས་ནམ་རྒྱུན་དུ་ཆོས་བྱེད་མཁན་གྱི་དགེ་འདུན་པ་ཚོ་ལས་ཡག་པ་ཡོད། ངོས་རང་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་ནང་རྒྱ་གར་གྱི་རིག་གཞུང་གོང་འཕེལ་གཏོང་རྒྱུའི་འདོད་མོས་ཡོད་ཅེས་གསུངས་འདུག་ཉིན་གསུམ་གྱི་རྒྱལ་ཡོངས་བགྲོ་གླེང་ལྷན་ཚོགས་དེ་ནི་ར་བི་ཤང་ཀར་གཙུག་ལག་སློབ་གཉེར་ཁང་དང་ཝཱ་ཎ་དབུས་བོད་ཀྱི་མཐོ་སློབ་སློབ་གཉེར་ཁང་། ཆ་ཏིས་གྷར་ཡུལ་སྐོར་སྤྲོ་འཆམ་ལྷན་ཁང་བཅས་ཟུང་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་དང་། མངའ་སྡེའི་བློན་ཆེན་ཡང་དབུ་འབྱེད་ཉིན་མོ་ལ་མཉམ་ཞུགས་གནང་འདུག་ཡང་བོད་མིའི་རང་དབང་སྒེར་ལངས་ཉིན་མོ་རྒྱ་མི་རྒྱལ་ཡོངས་ནང་ལ་བོད་ཀྱི་གངས་སེང་རྒྱལ་དར་སྒྲེང་འཛུགས་བྱ་རྒྱུ་གི་ལས་འགུལ་སྤེལ་འཆར་ཡོད་པ་རེད། བོད་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་མུས་ཡིན་པ་རྣམས་རྒྱལ་སྤྱིའི་གཞུང་མང་ལ་དྲིལ་བསྒྲགས་ཀྱི་ཆེད། རྒྱ་མི་གཉིས་ཀྱི་གྲོང་ཁྱེར་1200བརྒལ་བའི་ནང་རིང་མིན་སླེབས་ལ་ཉེ་བའི་བོད་མིའི་རང་དབང་སྒེར་ལངས་ཉིན་མོ་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་རྒྱུ་རྒྱ་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡིས་ཕྱི་ཚེས་13ཉིན་མོ་གསལ་བསྒྲགས་དེ་བྱས་ཡོད་པ་རེད། ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཡིས་ལས་འགུལ་དེ་རིགས་ལ་གལ་ཆེ་ཡིན་སྐོར་གསལ་བསྒྲགས་དེའི་ནང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་རྒྱ་མིའི་གཞུང་ཕྱོགས་ནས་སྔར་ལྷག་དོ་སྣང་སྤྲོད་རོགས་ཞེས་ཞུ་རྒྱུ་ཡིན་པ་དང་། དེ་བཞིན་ས་གནས་ཆབ་སྲིད་ཚོགས་པ་དང་མང་ཚོགས་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཡང་ཞུ་རྒྱུ་ཡིན་པ་རེད་ཅེས་གསུངས་འདུག་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་དེ་ཐོག་གྲོས་ཚོགས་ཀྱི་གོང་མའི་ཚོགས་གཙོ་ཟུར་པ་མཆོག་དང་གྲོས་ཚོགས་ཀྱི་ཚོགས་གཞོན་སོགས་མཉམ་ཞུགས་ཡང་གནང་རྒྱུ་ཡིན་པ་རེད་འདུག་ཡང་ཉེ་ལམ་བོད་མི་མང་མདོ་སྨད་སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ལས་གནས་ནས་དགོངས་ཞུ་གནང་རྗེས་ཀྱི་རྗེས་བར་མའི་འོས་བསྡུ་གནང་དགོས་མིན་གྱི་ཐད་ལ་གླེང་སློང་འདྲ་མིན་ཐོན་གྱི་ཡོད་པ་ལ་བརྟེན། དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལས་ཁུངས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་ལྟར་ངེས་པར་དུ་འོས་བསྡུ་གནང་དགོས་པའི་གསལ་བཤད་གསལ་བསྒྲགས་བྱས་འདུག་དེ་ཡང་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་འཇམ་དཔལ་ཆོས་བཟང་ལགས་ཀྱིས། སྒུག་ཐོ་ནང་གི་བརྒྱ་ཆ་33ལོན་མི་དགོས་པའི་སྒྲིག་གཞི་གསར་པ་དེ་ནི་སྲིད་སྐྱོང་མཆོག་གིས་ཕྱི་ལོ་2011ཕྱི་ཟླ་10པ་ཡི་ཚེས་14ཉིན་ལ་མཚན་རྟགས་བཀོད་ཡོད་སྟབས། སྤྱི་འཐུས་སྒྲོལ་དཀར་ལྷ་མོ་གྱི་ཚབ་གསར་པ་དེའང་སྐབས་15པ་ཡི་སྤྱི་འཐུས་དང་འབྲེལ་བ་ཆགས་ཀྱི་ཡོད་སྟབས། བརྒྱ་ཆ་དེ་འདྲ་ལོན་མཁན་མ་བྱུང་བའི་དབང་གིས་བར་མའི་འོས་བསྡུ་བྱེད་དགོས་བྱུང་བ་རེད་ཅེས་འགྲེལ་བརྗོད་བྱས་འདུག་འོས་བསྡུ་ཡི་འགྲོ་གྲོན་ལ་ཧིན་སྒོར་འབུམ་28ཙམ་འགྲོ་བཞིན་ཡོད་པ་དང་། བརྒྱ་ཆ་33མ་ལོན་པའི་སྒུག་ཐོ་ནང་ཡོད་པ་དེ་ཆབ་སྲིད་བཙོན་ཟུར་བློ་ཁམས་ཤར་ཡིན་པ་རེད་འདུག་ཡང་རྒྱ་གར་ཧི་མ་ཅལ་མངའ་སྡེའི་སིམ་ལ་ཁྲིམས་ཁང་གིས་བཞུགས་སྒར་རྡ་རམ་ས་ལ་ལ་ཡོད་པའི་བོད་མིའི་སྡོད་ཁང་210གཏོར་རྒྱུ་གི་ཉིན་ཤས་ཀྱི་དུས་ཡུན་ཕྱི་ཟླ་3པ་གི་ཚེས་27བར་ཕར་འགྱངས་བྱས་ཡོད་པ་འདུག་ཡང་རྡ་སར་མོན་གྷ་ཁུལ་གྱི་བོད་མི་ཁྱིམ་ཚང་210ལ་ཤིང་ནགས་ས་ཆ་ཧམ་ཟོས་བྱས་ཡོད་ཚུལ་དང་། གངས་ལྗོངས་ཤིང་ཕུད་དགོན་པའི་ཤིང་ནགས་ལས་ཁུངས་ནས་བཀའ་རྒྱ་འབྱོར་ཡོད་པ་མ་ཟད། ཁྲིམས་ཁང་གི་བཀའ་ལྟར་ཞིབ་འཇུག་ཚོགས་ཆུང་གིས་ཞིབ་འཇུག་བྱས་པའི་གནས་ཐོ་ཡི་ནང་། གོང་འཁོད་བོད་མི་རྣམས་ནས་ཤིང་ནགས་ས་ཆ་ཧམ་ཟོས་བྱས་ཡོད་པ་མ་ཟད། ཤིང་ནགས་གཅོད་འབྲེག་དང་ཐོག་བརྩེགས་བཅས་ཀྱི་ཁང་པ་མང་པོ་བརྒྱབ་ཡོད་པ། དེ་བཞིན་བྲག་རྡོ་གི་ཐོག་ལ་རི་མོ་འདྲ་མིན་བཀོད་པ། ཤིང་ནགས་ས་ཆ་ཡི་ཐོག་ལ་དར་ལྕོག་སོགས་བཙུགས་ཏེ་ཁོར་ཡུག་གནོད་འཚེ་ཆེན་པོ་བྱུང་འདུག་ཅེས་བཀོད་ཡོད་འདུག་དེ་རྗེས་སིམ་ལ་ཁྲིམས་ཁང་གིས་གོང་དུ་འཁོད་པའི་བྱེད་སྒོ་དེ་དག་ཚང་མ་མཚམས་འཇོག་དགོས་པ་མ་ཟད། ཤིང་ནགས་སྲུང་སྐྱོང་ལས་ཁུངས་ནས་ཁང་པ་དེ་རིགས་ག་ཚད་གཏོར་ཟིན་ཡོད་མེད་སོགས་ཀྱི་ལག་བསྟར་ཇི་བྱུང་གི་སྙན་ཐོ་ཁྲིམས་ཁང་དུ་འབུལ་དགོས་ཞེས་བཀའ་ཕེབས་ཡོད་འདུག་ཤིང་ནགས་སྲུང་སྐྱོང་ལས་ཁུངས་ཀྱི་སྙན་ཐོ་ཡི་ནང་ལ་ཁང་པ་དེ་རིགས་གཏོར་རྒྱུ་དང་། གཏོར་རྗེས་ཀྱི་ཞིག་རོ་གཡུག་ས་སོགས་ཀྱི་འཆར་གཞི་གྲ་སྒྲིག་བྱེད་ཀྱི་ཡོད་པའི་སྐོར་ལན་འདེབས་བྱས་ཡོད་སྟབས། ད་ཆ་བོད་མི་དེ་དག་གི་ཁང་པ་གནས་ཐུབ་དང་མི་ཐུབ་ཧ་ཅང་ཛ་དྲག་གི་གནས་སུ་སླེབས་ཡོད། ཡིན་ན་ཡང་ནང་སྲིད་བཀའ་བློན་མཆོག་འཕྲལ་དུ་ལྡི་ལི་རྒྱ་གར་དབུས་གཞུང་ལ་ཞུ་གཏུག་དང་སིམ་ལ་ལ་ཡོད་པའི་ཁྲིམས་རྩོད་པ་དང་དངོས་སུ་མཇལ་འཕྲད་ཀྱིས་བཀའ་བསྡུར་ལྷུག་པོ་གནང་ནས། གཞུང་དང་མི་མང་གི་རྒྱབ་སྐྱོར་ཡོང་རྒྱུ་ལ་འབད་བརྩོན་གནང་བཞིན་ཡོད་པ་རེད་འདུག་ལ། སིམ་ལ་ཁྲིམས་ཁང་གི་ངོས་ནས་ཀྱང་བོད་མིའི་སྡོད་ཁང་གཏོར་རྒྱུ་གི་ཉིན་ཤས་ཀྱི་དུས་ཡུན་ཕྱི་ཟླ་3པ་གི་ཟླ་མཇུག་བར་ལ་ཕར་འགྱངས་ཡང་ཞུས་ཡོད་པ་ཞིག་རེད་འདུག་དེ་རིང་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།